ཨ་རིའི་ལུའུ་ཟི་ཨ་ན་མངའ་སྡེའི་ནིའུ་ཨོར་ལིན་གྲོང་ཁྱེར་ནང་གི་འདམ་རྩྭ་མེར་ཤོར་ནས། དུ་ཞག་འཐུལ་བའི་རྐྱེན་གྱིས་ལམ་ཆེན་55པའི་སྟེང་དུ་རླངས་འཁོར་150ལྷག་བརྡབ་སྐྱོན་བྱུང་ཡོད་པར་མ་ཟད། མི་བདུན་ལ་སྲོག་སྐྱོན་དང་མི་25རྨས་ཡོད་པ་རེད། ད་ལྟ་ལས་མི་རྣམས་ཀྱིས་མཚན་ལས་བྱས་ནས་ལམ་ཆེན་55པ་སངས་ཐབས་བྱེད་བཞིན་པ་རེད། དུ་ཞག་གི་ཉེན་ཁ་ཆེ་སྟབས་གཟའ་མིག་དམར་ཉིན་གྱི་ཞོགས་པ་སྔ་པོ་ནས་བཟུང་། ས་ཕྱོགས་དེའི་སློབ་གྲྭ་ཡོངས་རྫོགས་སྒོ་བརྒྱབ་འདུག་ལུའུ་ཟི་ཨ་ན་མངའ་སྡེའི་ཉེན་རྟོག་པས་ཚོད་དཔག་བྱས་པ་ལྟར་ན། ད་ལྟ་རླངས་འཁོར་ཆེ་ཆུང་གཉིས་ཀ་བསྡོམས་པས་རླངས་འཁོར་158བརྡབ་སྐྱོན་དེའི་ནང་དུ་ཚུད་དེ། མི་བདུན་ལ་སྲོག་སྐྱོན་དང་མི་25རྨས་ཡོད་པར་བཤད་འདུག་ད་ཐེངས་མི་ཤི་བའི་ཁ་གྲངས་ཇེ་མཐོར་འགྲོ་སྲིད་པར་བཤད་འདུག་ཡང་ཉེན་རྟོག་པས་བརྡབ་སྐྱོན་བྱུང་ཡོད་པའི་པར་དང་བརྙན་སོགས་ངོ་དེབ་སྟེང་དུ་བཞག་སྟེ། ལམ་ཆེན་གྱི་ལྷོ་བྱང་གཉིས་སུ་བགྲོད་པའི་ལམ་ཁ་ཡོངས་རྫོགས་འགག་བསྡད་ཡོད་པ་མི་མང་ལ་བསྟན་ཡོད་པ་རེད། ཉེན་རྟོག་པས་ད་དུང་ཡང་མི་རེ་རེའི་ངོ་ཐག་བཅད་ནས་ནང་མི་ཚོ་ལ་བརྡ་ལན་སྤྲོད་བཞིན་པ་རེད། ལམ་ཆེན་55པ་དེ་ནི་ན་འདམ་ཞིག་དང་ཕང་ཁྲི་ཆ་ཁྲིན་དང་མ་རེ་ཕ་སི་ཟེར་བའི་མཚོ་གཉིས་ཀྱི་སྟེང་དུ་འཛུགས་སྐྲུན་བྱས་ཡོད་པ་རེད། ཁ་སང་གཟའ་ཟླ་བའི་ཉིན་གྱི་དུ་ཞག་གིས་ལམ་ཁ་ཡོངས་སུ་བསྒྲིབས་ནས་ལམ་མ་མཐོང་བར་གྱུར་ཏེ། རླངས་འཁོར་ཁ་ཤས་ལམ་ཁའི་མཐའ་རུ་འགོག་ར་བརྒྱབ་ཡོད་པ་དེའི་སྟེང་ནས་ཕར་མཆོངས་ཏེ་ཆུའི་ནང་དུ་ལྷུང་ཡོད་པ་རེད། ད་ལྟ་ལམ་ཆེན་55པའི་ལྷོ་བྱང་གཉིས་ཕྱོགས་གང་ལ་ཡང་འགྲོ་མ་ཐུབ་པར་འགག་ནས། སྤྱི་ལེ་39ཙམ་གྱི་རིང་ཐུང་གི་ལམ་ཁ་ཡོངས་སུ་རླངས་འཁོར་གྱིས་ཁེངས་ནས་བསྡད་ཡོད་པ་རེད། བརྡབ་སྐྱོན་བྱུང་བ་ཤེས་མ་ཐག་གཞུང་གི་ངོས་ནས་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ཆེ་བ་མང་པོ་མངགས་ནས་བརྡབ་སྐྱོན་བྱུང་སའི་མི་རྣམས་སྐྱེལ་འདྲེན་བྱས་འདུག་རྒྱལ་ཡོངས་གནམ་གཤིས་ལས་ཁུངས་ཀྱིས་བཤད་པ་ཡིན་ན། ས་གནས་དེ་ནས་ན་འདམ་ནང་གི་རྩྭ་མང་པོ་མེར་བཏང་བའི་དུ་ཞག་དེ་དང་སྨུག་སྤྲིན་གཉིས་དུས་མཉམ་དུ་བྱུང་ཡོད་པས། དུ་ཞག་སྟུག་པོར་གྱུར་ནས་ལམ་ཁ་མ་མཐོང་བར་གྱུར་བ་ཡིན་པར་བརྗོད་འདུག་སྨུག་པ་ཡལ་བའི་རྗེས་སུ་ལམ་ཁ་མཐོང་བར་གྱུར་བ་རེད་དེ། འདི་ལྟ་བུའི་ཉེན་ཁ་ཅན་གྱི་དུ་ཞག་ད་དུང་ཡང་མ་འོངས་པའི་ཉིན་ཤས་ནང་ལ་བསྐྱར་དུ་བྱུང་སྲིད་པར་བཤད་འདུག་ལུའུ་ཟི་ཡ་ནའི་མངའ་སྡེའི་སྲིད་སྐྱོང་ཇོན་ཨེ་ཌི་ཝར་གྱིས་མི་མང་ལ་ཁྲག་གི་སྦྱིན་པ་གཏོང་རྒྱུ་དང་ཤི་རྨས་བྱུང་བ་ཚོའི་ཆེད་དུ་སྨོན་ལམ་འདེབས་དགོས་པའི་འབོད་སྐུལ་བྱས་འདུག་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚུལ་ཁྲིམས་རྒྱ་མཚོ་ཡིན།